དེ་ནས་སྤྱིར་ན་ཤཱཀྱ་ཐུབ་པའི་གི་རྗེས་འབྲང་། ཁྱད་པར་དུ་རྗེ་བཙུན་བརྩེ་བ་ཆེན་པོའི་རྗེས་འབྲང་ཚོ་ལ་དེ་ནས་དྲན་གསོ་དང་གསལ་འདེབས་ཀྱི་ཚུལ་དུ་སྐད་ཆ་ཉུང་ཉུང་ཅིག་ཞུ་གི་ཡིན། དེ་ནས་ཨ་མི་རི་ཀ་མེན་འགྲོ་ས་ཆ་གཅིག་ལ་Pew Research Center ཟེར་ནས། དེ་ཡིན་རྒྱུ་དེ་རྣམ་གྲངས་དང་ཚད་གཞིར་ཞིབ་འཇུག་བྱེད་མཁན་དེ་འདྲས་ཅིག་ཁ་ཡོད་ལག་ཡོད་དེ་འདྲས་ཅིག་ཡོད་པ་རེད། དེ་ནས་ཁོང་ཚོས་དེ་ནས་ཉམས་ཞིབ་ཀྱི་སྟེང་ནས་སྐད་ཆ་བཤད་དུས། འཛམ་གླིང་གི་ནང་ལ་ཡང་ཆོས་ལུགས་མང་པོ་ཅིག་དེ་ནས་ཡར་རྒྱས་གོང་འཕེལ་རན་གྱི་ཡོད་རེད། དེ་ནས་ཡར་རྒྱས་གོང་འཕེལ་མ་འགྲོ་ན་ཡང་ཉམས་རྒུད་འགྲོ་མཁན་དེ་ཞེ་དྲག་མེད་པ་ནང་བཞིན་ཅིག་ཡིན་ན་ཡང་ནང་ཆོས་དེ་དེ་ནི་ཧ་ཅང་གི་ཉམས་རྒུད་འགྲོ་གི་ཡོད་རེད་ཟེར་ནས་ད་ཁོང་ཚོས་ཀྱི་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ནས་Pew Research Center གི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། མ་འོངས་པ་ལོ་10་ཙམ་གྱི་ནང་ལ་འཛམ་བུ་གླིང་འདིའི་ནང་ལ་ནང་པ་སངས་རྒྱས་པའི་གི་མི་འབོར་ས་ཡ་2་ཉུང་རུ་འགྲོ་གི་ཡོད་པ་གི་དེ་ནི་སྔོན་ཇུས་ཚོད་དཔག་དེ་འདྲ་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ཆོས་ལུགས་ཁ་ཤས་ནི་ཧ་ཅང་གི་ཡང་མང་རུ་འགྲོ་མཁན་དེ་འདྲ་ཡང་ཡོད་ས་རེད། དཔེར་ན། འཛམ་གླིང་གོ་ལ་ཧྲིལ་པོ་འདིའི་ནང་དུ་ལ་དེ་ནས་མི་འབོར་དེ་སྤྱི་ལོ་2050་ནང་ལ་35%་མང་རུ་འགྲོ་གི་ཡོད་རེད། ཁོང་ཚོས་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ནས་ཁ་ཆེ་གི་ཆོས་ལུགས་དེ་འཛམ་གླིང་གོ་ལ་ཧྲིལ་པོའི་ནང་ལ་73%། སྤྱི་ལོ་2050་ནང་ལ་73%་ཡར་གོང་འཕེལ་འགྲོ་གི་ཡོད་རེད། དེ་ནས་ད་ལྟ་འཛམ་གླིང་གོ་ལ་ཧྲིལ་པོའི་ནང་ལ་ཁ་ཆེ་ས་ཡ་1000་ལྷག་ཙམ་ཅིག་ཡོད་ས་རེད། དེ་ནས་མ་འོངས་པ་2050་གི་ནང་ལ་ཕལ་ཆེར་ཁ་ཆེ་ས་ཡ་2000་ཙམ་བརྒལ་འགྲོ་གི་ཡོད་རེད། དེ་འདྲ་བཤད་ཀྱི་ཡོད་རེད། དེ་ནས་དེ་རྣམ་གྲངས་དེ་ཚོ་མར་གོ་ཡོང་དུས་ག་འདྲ་ཞེ་དྲག་ཞེ་དྲག་ད་བསམ་བློ་བཏང་མ་ཤེས་ན་ཡང་ཕྱོགས་གཅིག་ནས་ཐུགས་ཞིབ་གནང་དགོས་ཡ་ཅིག་ཡིན་ས་རེད། གང་རེད་ཟེར་ན་འཕོ་འགྱུར་ཆེན་པོ་ཅིག་དཔེར་ན་སྐད་ཆ་ཆུང་ཆུང་ཅིག་ནས་བཤད་ས། སྐད་ཆ་ཆུང་ཆུང་བྱས་ནས་བཤད་བྱས་པ་ཡིན་ན་ཡང་ཕག་ཤ་ཟ་མཁན་ལོ་2050་གི་མཇུག་ལ་ཉུང་རུ་འགྲོ་གི་ཡོད་པ་དང་། དེ་ཡིན་དུས་ག་ན་དེ་ནི་ཕག་པ་བསད་མཁན་ཡང་ལོ་2050་གི་མཇུག་ལ་ཡང་ཞེ་དྲག་གི་ཉུང་རུ་འགྲོ་གི་ཡོད་པ་དེ་འདྲའི་གི་ད་འཕོ་འགྱུར་འགྲོ་གི་ཡོད་ས་རེད། དེ་ནས་ད་ལྟ་2017་གི་ནང་ལ་དེ་ནས་ནང་པ་ཡིན་ཟེར་མཁན་གྱི་མི་འབོར་དེ་རྩིས་བརྒྱབ་དུས་ས་ཡ་488་ཙམ་ཅིག་ཡོད་རེད། ཡིན་ན་ཡང་ནང་པའི་ད་རྒུད་འགྲིབ་འགྲོ་སྟངས་འདི་འདྲ་བྱས་པ་ཡིན་ན་ཕལ་ཆེར་སྤྱི་ལོ་2050་ནང་དུ་ལ་ནང་པའི་མི་འབོར་ས་ཡ་60་ལྷག་ཙམ་ཅིག་ཉུང་དུ་འགྲོ་གི་ཡོད་པ་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ནས་ང་རང་ཚོ་བསྡད་ས་ད་རྒྱ་གར་དངོས་གནས་བྱས་ན་ནང་པ་སངས་རྒྱས་པའི་གི་ཕ་ཡུལ་ངོ་མ་རེད་དེ། ཡིན་ན་ཡང་རྒྱ་གར་ནང་ལ་ཡང་ནང་པ་བརྒྱ་ཆ་མི་འབོར་ནང་པ་1%་ཡང་མེད་པ་ད་དེ་འདྲ་རེད། དེ་ཡིན་དུས་ད་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་གི་རྗེས་འབྲང་ཤཱཀྱ་ཐུབ་པའི་གི་ཆོས་བརྒྱུད་ལ་ཡང་སེམས་ཁྲལ་ཡོད་མཁན་ཡིན་ན་དེ་ནི་དོ་སྣང་དམིགས་བསལ་ཞིག་དེ་ནི་གནང་རན་པ་མ་རེད་པས་ཟེར་ནས་གསལ་འདེབས་ཞུ་ཡ་ཡིན། དེ་ནས་བོད་དང་ནང་པ་སངས་རྒྱས་པའི་གི་ཆོས་ལུགས་དར་ས་བོད། རྒྱ་དཀར་ནག་འབར་མ། སི་རི་ལང་ཀ་ཟེར་མཁན་དེ་ཚོ་མི་རིགས། སྐད་རིགས། གོམས་གཤིས། ཆོས་བརྒྱུད། ད་དེ་འདྲའི་སོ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 ་ཡོད་པ་རེད་དེ། ཡིན་ན་ཡང་དེ་འདྲའི་གི་ཕྱོགས་རིས་པ་གི་བསམ་བློ་བཏང་ཡ་དེ་ལས་བརྒལ་ནས་སྤྱི་ཚོགས་ཀྱི་སྟེང་ལ་ཡང་བསམ་བློ་བཏང་རན་པ་མ་རེད་པས་ཟེར་ནས་དྲན་གསོ་ད་ཅིག་གསལ་འདེབས་ཞུ་ཡ་ཡིན།